པ་བཞིན་དུ་ཡོང་བ་ཞིག་ཏུ་དེ་ཅི་ཡ། ད་ཤོག་ད་ན་ཤི་བ་ཞིག་ཤི་བ་ཅི་ཤི་ཡིན་པ་དེ་དེ་ཅི་ད་ཅི་ཤི་བ་དེ་ཅི་མ་ཡིན་རིམ་པ་བཞིན་དུ་ཡོང་ཞིག་ཏུ་ཡ། ཤ་བ་མ་ཟོས། ཨ་ཡིན་ད་དེ་ཡིན་ན་ཤི་བ་ཡིན་ན། ཡ་འདི་ཅི་ད་ཅི་ཤི་བ་དེ་ཅི་མ་ཤི་བ་དེ་ཅི་མ་ཤི་བ་དེ་ཅི་ཡིན་ཡ། མ་ཚད་ཤི་བ་ཅིག་དེ་ཡིན་ཏེ། ཁྱོད་དྲང་མོ་བཤད་ན་ཁྱོད་ག་བ་ལས་རག་གོ་ད། བྱེ་བྲག་ཅི་ཡིན་ཟེར་ཡ་དེ་ཕར་ལོག་རྒྱུ་བྱེ་བྲག་ཡིན་ཟེར་ཡ་མགོ་ལས་སོང་ཁྱོད། ཕར་ལོག་སོང་ན་དེ་ད་ཁྱོད་རྒྱུ་བྱེ་བྲག་ཡིན་ཟེར་ཡ་ཕར་ལས་ལོག་ཤི་ཡིན། རང་གི་ཤེས་པ་དེ་ཤེས་པའི་བྱེ་བྲག་ཡིན་ཟེར་དགོས་རེད། མི་ཚང་མས་ལབ་དུས། ཁྱོད་རང་གི་ཤེས་པ་དེ་ངའི་ཤེས་པ་ཡིན་ཟེར་ལབ་དུས་བ་ད་དོན་དག་རྡོག་རྡོག་འབྲས་སྤུངས་རྒན་རིན་པོ་ཆེ་ཁྱོད་མ་ཡིན། ཁས་ལེན་མ་ཟིན་ན། ཁས་ལེན་མ་ཟིན་ན་ང་ཚོ་གྲྭ་ས་ཚང་མ་ལ་དེ་ཡོད་རེད། ང་ཚོའི་ཡིག་ཆ་རེད་ད་ཟེར་ཡ་ཞིག་འདི་གང་ལས་སོར་ཅི། ད་འབྲས་སྤུངས་རྒན་རིན་པོ་ཆེ་གང་ལས་སོ། ཨོ་ལས་སོ། ང་མི་འདྲ་ཞིག་ལ་ཡོད་ས་དེ་ཡིན། ཤེས་པ་ང་ཤེས་པ་ཡིན་ཟེར་ཡ་དེ། ཤེས་པ་དེ་ངའི་ཤེས་པ་ཡིན་ཟེར་ཡ་དེ་མི་འདྲ་བ་རེད་པས། འདི་ངོ་མ་མི་འདྲ་བ་ཡིན་ཟེར། ག་ཚོད་ཤོད་ར་ན་ཆུ་ནི་ལ་གི་མ་རེད། ཤེས་པ་ངའི་ཤེས་པ་ཡིན་ཟེར་གི་མ་རེད། ངའི་ཤེས་པ་ཤེས་པ་ཡིན་ཟེར་གི་རེད། དེ་ཆེད་དུ་ཡང་རྒྱུ་མཚན་ཡག་པོ་ཞིག་རྒྱུད་ཞིག་གི་གང་ཟག་གི་ཤེས་རྒྱུད་ཟེར་རྒྱུ་ནི་དཔེ་བཞག་ན་ནམ་རྒྱུན་ལ་དང་ཞིག་ན། ནམ་རྒྱུན་ལ་དང་ཞིག་ན། ག་རེ་རེད་ཟེར་ན། སྐྱེ་བ་སྔ་ཕྱི་ཐམས་ཅད་ལ་ཆ་ཤས་སུ་གྱུར་པའི་ང་དེ། ངས་བརྗོད་ཀྱི་འདུག་པའི་ང་མ་རེད། ངས་བརྗོད་ཀྱི་འདུག་པའི་ང་དེ་ཡང་སྐྱེ་བ་སྔ་ཕྱི་ཐམས་ཅད་ལ་ཆ་ཤས་སུ་གྱུར་པའི་ང་མ་རེད། ཡིན་ན་ཡང་དེ་གཉིས་ཀྱི་བར་དུ་ཡིན་པ་ཅིག་ཨེ་ཡོད་ཟེར་ན་ཡོད། གང་ཟག་ངའི་རྒྱུད་ཀྱི་ང་དེ་སྐྱེ་བ་གང་ཟག་ངའི་ང་ཆོས་ཅན། གང་ཟག་པའི་ང་ཆོས་ཅན་ཟེར་ན་སྐྱེ་བ་སྔ་ཕྱི་ཐམས་ཅད་ལ་བརྗོད་ཀྱི་ཆ་ཤས་སུ་གྱུར་པའི་ང་ཡིན། ཡིན་ཀྱང་སྐྱེ་བ་སྔ་ཕྱི་ཐམས་ཅད་ལ་ཆ་ཤས་སུ་གྱུར་པའི་ང་དེ། འདི་ཅི་དམ་བཅའ་བའི་ང་ཡིན་ཟེར་ས། དམ་བཅའ་བའི་རྒྱུད་ཀྱི་ང་ཡིན་ཟེར་ས་འདི་ཡིན། ཡག་པོ་རེད། ཡག་པོ་རེད། རྩ་བ་དེ་རྩ་བ་དེ། ཤེས་པ་མེད་ལ་ཤེས་པ་ཅི་ལྟར་མེད་ཤེས་པ་ང་ཡིན། ཤེས་པ་འདི་ནི་དམ་བཅའ་བའི་ཤེས་པ་ཡིན་ཟེར་ཡ་དེ། སྔ་ཕྱི་བར་གསུམ་དུ་ཡོང་བའི་དམ་བཅའ་བའི་ཤེས་པའི་རྒྱུན་དེ་ཡིན་པའི་ཆ་ནས། ཤེས་པ་དེ་ཚོ་ཤེས་པ་དེ་ཚོ་དམ་བཅའ་བའི་ཤེས་པ་ཡིན་ཟེར་ཡ། ད་ཡོང་དུས་ཤེས་པ་དེ་ཚོ་དམ་བཅའ་བའི་ཤེས་པ་ཡིན་ཟེར་ཡ། སྔ་ཕྱི་བར་གསུམ་དུ་དམ་བཅའ་བའི་ཤེས་པ་དེ། འོ་ལགས་སོ་ཡ། འདི་མི་ཆོས་དམ་བཅའ་བ། 抖音，抖音。